Good. འོ་དུ་སེ། འོ་དུ་གཙང་མ་བཟོས་བཀྲུས་འགྲོ་ཕྱིན་དེ་ནོ། ཨ་ནི་ཤེས་པ་ཡག་པོ་འགྲོ་འོ་ད་ཡ། ཤེས་པ་གཏོང་ཉེ་ཞུ། ཁ་པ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 ་བཟོ་ཡ་མི་འགྱུར་རུ་ཆེ་ར། འོ་དུ་ལེ་ཨ་ཤི་ད་good. ད་རིང་བྱེད་རྩིས་ཡོད་དམ་ཞེས་དྲིས། ཚོང་པས་ངས་ཤོག་བུ་གཅིག་ཁྱེར་ཏེ་དུང་ཕྱུར་5་ས་ཡ་1་འབུམ་6་དང་སྟོང་ཕྲག་22་730་སོ་ཞེས་བྲིས་ནས་དངུལ་ཁང་ལ་སྤྲོད་ཀྱི་ཡིན་ཞེས་བཤད། རྒྱ་མི་ལོ་ད། རྒྱ་མི་ཨིན་དྲི་ལོ་རེ་གོ་དུས་ཏོ། ཨེག་སེན་ཊ་ཧ་ལ་ཡ། རྒྱ་མི་ཡིན་སོ། རྒྱ་མི་ལོ་ལོ་ས། རྒྱ་མི་ཡིན་ཅང་འདུག་རྒྱ་མི་གི་ཅང་། དེ་བས་མི་འདི་དང་སྨན་ཉོ་འགྲོ། དེ་སྨན་ཉོ་འགྲོ་རེད་མི་དེ། ཀེ་སུ་རི་ར། ཡེ། སྨན་ཉོ་འགྲོ། ཨི་ཡུ་ཚོན་ཧོ། ཨ་རེ་རེ་འདི་དང་ཚོ། ང་ཚོ་ལེ་མོན་ཏང་འདྲ་རེད། ཁ་སང་ཉིན་ནི་ག་རེ། ང་ཚོ་ཨ་ཞང་སྦྱིན་པ་ཡ། ཨ་ཞང་བསྟན་སྦྱིན་པ་དང་ཨ་ཞང་བིན་ཛོང་ཚོས་འདི་འདྲ། ང་ཚོ་ལེ་མོན་ཏང་རེད། ང་ཚོ་ཡི་ཏང་རེད། ལེ་མོན་ཁ་སང་བཏབ་ཡོད་ད་དེ། ཧོ། ཁ་ཤས་དེ་དེ་ཚང་མར་ལྗང་གུ་དེ་ཚང་མར། ད་གང་ཤ་ད་དེ་དེ། འདི་ཤི་ད་དེ། དེ་ཚོར་དེ། ངས་རང་སྟོན་འོ་དེ་དེ་གཅིག་དོ་གཉིས་དོ་གསུམ་དོ་བཞི་དོ་དེ་ལྔ། དེ། དྲུག་བདུན། ཨེ་འགྲོ་རོ་དེ་ཚོ་ཁེ་ཁེ། ག་འདི་ག་འདི་ང་གོ་དེ་དེ་དེ། ད་ག་རང་། ལྗང་གུ་དེ་རེད། ཡ་ད་འདི་ན་ནིམ་བུ་ནིམ་བུ། ད་ནིམ་བུ་ད་སྐྱེ་མེད་ཀྱི་རེད་ཡོ། ཡོད་ཆེན་པོ་ཆར་ཞི་ནས་ཡོད་དེ། ཉོ་ཡོད་མ་རེད་དེ། ཡོད་ཉེ་ནས་ཆུན་ཆུན་ཡོད་དེ་དེ། ང་རང་ནང་མ་ལེ་ང་ཚོ་པའིབ་བཏང་བ་དེ་ང་ཚོ་ཡུལ་ཐང་ཟུར་དེ་པའིབ་བཏང་ད་དེ། ཨ་ཞང་ང་ཚོའི་སྲོལ་རྒྱུན་དེ། ད། ད་འདི་ཡོད་ཕལ་ཆེར། ཟླ་བ་གཉིས་གསུམ་ནང་ཕྱི་ཡུལ་མེ་ཏོག་སྐྱེ་ཤི་ལས་མོ་མོ་ཡོད། མེ་ཏོག་སྐྱེ་འགོ་ཚུགས་ལས་མེ་ཏོག་གོ་སྐྱེ་རང་སྐོར་ཚུམ་པ་ཤི། འདི་ང་ཚོ་བ་ཅུ། བ་ཅུ་རྐང་པ་ཀྱོག་ཀྱོག་སྙིང་རྗེ་རྐང་པ་ནེ་ཡོར། ང་ཚོ་བ་ཅུ་བུ་མོ་བུ་ཞུ་འདུག་ང་ཚོ་བ་ཅུ་གཅིག་པར་གོ་འདི། བུ་མོ་བ་ཅུ་རེད། ཨ་ནི། ད་དེ་ང་ཚོ་རྗེས་ལ་དེ། ནིམ་བུ་སྐྱེ་ས་ཡི་ར། ཟླ་བ་ཤས་ཤས་ནིམ་བུ་སྐྱེ་ཡི་ར། ནིམ་བུ་བཙོང་ཡ་ཡིན་པ། ཨོན་ལན་བཙོང་ཡ་ཁྱོད་རང་ཚོ་དགོས་ན་ཡོད། ཡིན་གཅིག་མིན་གཅིག་ལབ་རོགས་ཞུ་ཡོ། ནིམ་བུ་གཅིག་ལ་དགུ་པ་ཟེར་རེད། ནིམ་བུ་གོང་ཆེན་པོ་འདུག་གི། རྫུན་མ་ལ་མི་འདུག་གི་ཕ་ཡ་ལ་ནིམ་བུ་ལ་ག་ཚོད་ཤོག་ཟེར། ནིམ་བུ་གསུམ་རེ་ཞིག་ལ་གསུམ་རེ་གཅིག་ལ་སྒོར་མོ་20་རེ་གསུམ་རེ་བཞི་རེ་གཅིག་ལ། ཨ་ནི་བསམ་དང་ཕ་ཡ། འདི་ནང་འདི་ཁོ་ར་གཅིག་རང་གཅིག་ནང་ལོགས་ལ་ལེ་མོན་ཁོ་ར་ནིམ་བུ་ཁོ་ར་ག་ཚོད་སྐྱེ་ཧ་གི། 20 30 སྐྱེ་ཡོད་གི། ཨོན་ལན་བཙོང་། ཨོན་ལན་བཙོང་། ཁྱོད་རང་ཚོ་ཨོན་ལན་གལ་སྲིད་ནིམ་བུ་དགོས་ཡོད་ན། ལ་དེ་དེ། དེ་ལ་ལིང་སྤྲོད། ཉོ་གི་རེད། ཨ་ཡོ་ཡ། ཨ་རོ་ད། དེ་ང་ཚོ་དེ་ནང་དེ་ཡོང་ནང་ལྕགས་ཤོག་དེ་ཡོང་བ་དེ། ནང་ལྕགས་ཤོག་སྙོམས་པ་རེད་ལེ། སེར་ཀ་སྙོམས་པ་འགྲོ་གི་རེད། ད་འདི་གི་གཅིག་སྟོན་ཡོད་ལེ། ཀྲིས་ཊི་ཡ་ནོ་རོ་ནལ་ཌོ། ཀྲིས་ཊི་ཡ་ནོ་རོ་ཇ་ལི། འདི་གི་དེ་རིང་གཅིག་སྟོན་ཡོད་ལེ། ག་སྟོན་ཡོད་རེད་འདི། ག་སྟོན་ཡོད་ལེ་སོང་། Where's my ཕྱུ་པ། མ་མ་ཡི་འདི་ཡིལ་ཕྱུ་པ་བཙེམ་ཤོག་འདི་རེད། ཨ་བིས་ལ་བི་ད། འོ་རེད། འདི་ཁམ་ཆེར། འདི་ཁམ་ཆེར། ཁམ་ཆེར་འདི། ཡབ། ཟེ་པ་པིང་འདི་ཧར་རེད། འདི་འུ་ཚང་ང་ཟེར། དོན་ཡོང་། Oh my god. འདི། འཇུ་མ་ད། མ་མ་གཉིས་གཉིས་ཙམ་ཤོན་འདི། གཉིས་སུ་ཤོན་ད། ད་དེ་དེ་གྱོན་ད། ཆུང་བ་ཅུ་ད། འདི་གཅིག་ཆ་ས། འདི་ཁམ་ཆེ་དེ། ཁམ་ཆེ་ནག་འགྲོ་དུས། སུས་བདམས་རེད་བསམས། ཁྱོད་བདམས་ཡོད་རོ་མེད་བ་གོ་དུས། ཝེ། དངོས་གནས་ལ་དེ་ཁྱོད་བདམས་ཡོད་རེད། བདམས་ཡོད་རེད། ཨོ་ཁེ། མ་མ་ད་ཅི་འདི་ཞོར་རེད། ཙི་ད། ཡ་ནག་འགྲོ་དུས། ཀྱེ་ཡང་ཆུང་དྲན་པ་རོ། ཁམ་སི། ལྟ་བ་ད། ཧར་དེ་ཡས་མ་རེད་རེད། ནག་རུ་རུ་རེད། སྙིང་རྗེ་མོ་དེ། ཁྱོད་རང་རང་ཞིག་རེད་མ་མ་ཁྱེད་ལ་སྙིང་རྗེ། མ་མ་སྙིང་རྗེ་འདི་ཡིད་ལ་ཆེ་བ་ཟེར་ཤོག་གི། ཅི་བྱས་ན་ཟེར་མི་འདུག་གོ་དེ། ཆོས་རྒྱལ་ཤོག་ཡ། ད་མོ་རི་བིལ་བྱས་ལ་ཟེར་ཡོ། ད་ལ་འདུག་སྟེ་དེ་ནས་མ་རེད། མ་མ་ཅོ་ཟེར་གི་ཀྱེ་ཆུ་བ་ཡག་པོ་ཅིག་གི་མི་འདུག་ཁྱོད་ཤེས་མི་འདུག་ར། ད་བུ་ཤེས་འགྲོ་ཤེས་ཀྱི་ར། སྙིང་རྗེ་མོ་ཟེར་ཞིག་དེ། ང་རྐུབ་རྐུབ་སུ་ཟེར་ར་མ་སོང་སོང་ཤེས་མེད། ཨོ་སྙིང་རྗེ་མོ། ཆུ་ཡ་སྙིང་རྗེ་མོ། ནག་རུ་ཆུ། བུ་མོ་དེ་ཨ་རུ། ཡེ་བེ་ཤི། མོ་རི་ཨེག་ཤན་དེ་རི་ཨེག་ཤན། མོ་བུ་མོ་རི་ཨེག་ཤན་དེ་འགྲོ། ཨོ་བུ་མོ་ཧན་ཏེ་བུ་མོ། ཀྱི་ཐིག་ལུ་ཡོད་ད་ཅི། ནག་འགྲོ་དུ་ཀྱི་དེ་གི། ང་འགྲོ་ཡ་ར་མ་ལ་ཨ་མའི་བཙེམ་རྒྱུར། ངས་ག་ལ་འགྲོ་མིན་ད་འདི་དེ་ར་ངས་ཨ་མའི་འགྲོ་ཤི་སྟོན་སོང་། ཀོ་རེ་ཤི་ཀེད། ཨོ་མ་རེད། ཨ་མ་ཨ་ཆོས། ཉི་མ་གཅིག་པ་ནི་རང་རྒྱག་རོགས། འགྲོ་ལོ་སར་འགྲོ། རྒྱག་རོགས། རིང་རུ་ད་བ། ལོ་མ་ཀ་རུ་འགྲོ་ཤི་ལེ། བུར་ཏོ་ཐེ། འགྲོ་མ་མ། གོམ་པ་འགྲོ། ལོ་སར་བཏང་ང་འགྲོ། ང་ལོ་སར་ཡོད་པར་འགྲོ་བཏང་ང་འགྲོ། རིང་པོ་ཞིག་སྒུག་བྱེད་ལུས། ཨོ། ད་དུག་ལོག་གཞན་པ་ཆོ་ཡོད་ད། ཕྱུ་པ་གཞན་པ་སྟོན་ད། ག་རེ་ཕྱུ་པ་གཞན་པ་དེ་ག་རེ་ཡ་ཅི་རེད། ཨ་མདོ་ཅི་རེད་པ། མར་བའི་ཁམས་ཆེན། ཁམས་ཆེན་རེད། ཁམས་ཆེན་ལྟ་བ་ད་མོ། རྗེས་ལ་ཡང་ཡིན་ཡ། ད་ཨེ་མ་ཧོ་ཐམ་གི་ར་གོན་ཚུལ་ད། ཕྱུ་པ་འདི་ཁྱོང་ཨ། གོན་ཚུལ་ལ་ཕྱུ་པ་འདི། འདི་མིག་ལ་ཡག་ག་མཐོང་ས་མ་རེད་པིང་པིང་། ཨ་ཧ་མོ་སྟ་ཏོ། ཀེ། པིང་པིང་། ཕྱུ་པ་ཡང་ད་པ་པིང་ལ་བཟོས་མྱོང་མེད་ཀྱང་། ད་མི་གོན་ཚུལ་གོ་འདོད། བའི་ལ་གོ་བི་འོར་ག་བའི་ལ་གོ་བི་ཚེ་བ་དང་པོ། སིང་ག་ཡང་པ་རུ། འདི་ཆ་པ་རན་ཆེ། ཁ་ཅིག་ཨོ་ཀྱུ་ཀྲབ་ཤུ་མ་རེད་དེ། ང་ཤི་ཆིག་ད་ཡོད་ཤག་མ་མེ་ང་ཤི་ཆིག་ད་ཡོད་ཤག་མོ་མོ་ཞིག་དེང་གི་མོ་མོ་ཞིག་དེང་ན་ཁྱོང་ཞིག་དེང་ན། མོ་མོ་ཞིག་མོ་མོ་ལ་ཡོད། མ་མོ་རང་ཞིག་དེང་ན་མོ་མོ་ལ་ལྟོས་ར། ཡོད་སྙིང་ཆུང་ཨེ་ནས་མང་པོ་འདུག་ང་ལ་ད་གཅིག་ཡོད་ཡོད་ཡོད། དེ་ང་འདི་ཉར་དགོས་ས། ཨོ་འདི་ལེན་པོ་ཡིན་ཟེར་འདི་ཚོན་ཁྲ་འགྲོ་འགྲོ་འགྲོ་ཤི། ཧང་མ་སྟ་འདི་གོ་ཚོད་མ་སི། སྙོམས། ཕོན་སའིད་ལ་ག་རེ་ཅིག་ཨ་ཅེ་བསྐུར་སོ་རེད་མ་མ་ཡ། རེད་མི་འདུག་མ་མ་ལ་པར་པལ་རེད། ད་དམ་ནི་དུ་ཆེ་བོ་རྒྱ་དག་ཇུ་ཆུ་བོ་ཆེ་བོ་རྒྱ། ཆུ་བོ་ནེག་སི་ཊི་ད། ཁ་འདི་ག་རེ་ག་ཅིག་ཨ་མདོ་རེད་ཁམས་པར། ཧའོ་མེ། ཕོན་སའིད་ལ་ག་རེ་ད་འདི་ཕོན་ཧོར་རེད། ཁར་འདི། དངོས་གནས་ང་ལ་གཅིག་ཡོད་དོ། ང་འདི་ག་རེ་ཊོམ་ཨེན་ཇེ་རི་གི་ཀ་བར། ང་ཕར་ལས་ཤག་ཊོམ་ཨེན་ཇེ་རི་གི་ཀ་བར། ཊོམ་ཨེན་ཇེ་རི་ཀ་བར་སྔོན་པོ། འདི་གཉིས་ཏག་ཏག་མེ་ཅིང་བྱེད། ལེ་སོ་ལེ། རྒྱབ་མ་རྒྱབ། ད་རྒྱབ་ལ་རྐུབ་སེ་ཡོད་མ་རེད་པ། ཨེ་ན་རུ་འདི། ཨེ་ན་རུ། ད་ཅིག་མ་སོ། ག་རེ། ཆུ་པ། ཁྱོ་ཆུ་བ་ཡོད་ཀྱི་ཞེ་དྲག་ཚུགས་ཁྱོད་ཤི། ཨ་མ་ད་ཀྱི་ཆུ་བ་ཅི་ལ་གོས་ཆར། ཨེ་ལེམ་གུ་ད་རོ། ད་བུ་མོ་མོར་བསྟན་ད་ད་ཀྱི། ཨ་ཅག་ཐེང་སི་ལོ། ད་འདི་ཡ་ཚེ་བོ་ཡི་ཆུ་བ་ད་དུ་མོ། ཕུ་འགྲོ་འགྲོ་འགྲོ་ཉིན་ཡོད། མོ་ཡ་མེར་དུ། ཨེ་འདྲ། ཕུ་འགྲོ་འགྲོ་ཉིན་ཡོད་སྒོམ་ས་ཁྱོད་འགྲོ། ཡོད་པས། What you know about me? ཞུ་དངོས་གནས་ཡག་པོ་གྱོན་པ་རེད་ད། ཞུ་བ་རི་བིའུ་ལེན་པ་འགྲོ་ཡི་དོ་དོ་བྱ། ཌི་ཛའི་ནར་ཞུ། བོ་མོ་དེ་དེ་ཡོད། ཨི་ཕ་སེ་དེ་ཕ་སེ་མ་མ་སེ་ཇོ། དེ། ཡ་མོ་ཆུ་བ་གོས་ན་ཤིང་འོ་མར་དུ་དུ། ལེན་པོ་དུ་ར་ཡང་། བ་འདི་ཟུར་དེ་མི་འདི་ངས་ཐང་ཆ་གི་འདི་ཉོས་དྲན་པ་ཆེ་ལ་ཡེ། གར་ཐང་ཆ། སིམ་པལ་འགྲིག་ས་ར། འགྲིག་ས་ར། ནག་འགྲོ་དེ། ཕུ་ཏོ་རེ་ལོ། ཕུ་ཏོ་རེ་ལོ་ག་ཁམས་ཁམས། ལེ་འོར་དེ་འོ་ཕུ་ཏོ་ལེ་འོར་རེ། ཕུ་ཏོ་ཐོང་འགྲོ། ཙི་མི་དུ་ཁོ་རང་ཧ་གོ་མི་འདུག་གཅིག་ཐུ་ལུ་གོར་ཟེར་གཅིག་ཆེན་པོ་གོར་ལ། ཁམས་ཆེ་ཤ་ཁྲབ་ཡོད་པར། ཕུ་ཏོ་རེ་ལོ། དེ་ཞིག་དེ་དེ་ཞིག་དུ། ཚུ་ཞིག་དུ། ལེན་པོ་འདི་དངོས་གནས་སྙིང་རྗེ་མོ་འདི། སིམ་པལ་རོ་ཆེ་ར་པླེན་གཙང་མ་རུ། ཕུ་ཐུང་ལས་དུ། ཕོན་དེ་ཁྲིད། ད་སི་ཊེབ་ཅིག་སྟོན་ད། སི་ཊེབ་ཅིག་ད། ཨ་ཙི་ལག་པ་དེ་ད། ནམ་རྒྱུན་གཞས་འཁྲབ་ཀྱི་ནམ་རྒྱུན་གཞས་འཁྲབ་ཀྱི་འོ་འགྲོ། འདི་མ་པ། ཨོ། དེ་ད་ད་མ་རེད། འདི་ལ་མ་སོས། ཕྱེད་ཀ་མ། ཕྱེད་ཀ་མ་བབ་རེད་སོས། ཨོ། ཨོ་དེ་གམ་སུ་ཏིས་ཡ་སྐྱ། ཨ་མི་ཡ་སྐྱ། ཨོ་དེ་ཏིས་མ་ཤ་ལོ་རོ་ཨོ་དེ་གམ་ཤ་ལོ་རོ། དེ་ལ་ངོ་ཅིར་པིང་ཀབ་གར་གོར་ཏིས་ཤིག་ཨོ་ཨེ་འགྲོ་བཞིན་སམ་ཨེ་འགྲོ་བཞིན་སམ་ར་བུ་བོ། རེད། ཡ་སྐྱ་ཡ་སྐྱ་དེ། ཨེ་ཨེན་ཆེ་མོ་དེ་ཨེན་ཆེ་རེད། 我去拿我吧，超老大家，我到底。 ཡ། ཨོ་ལེ་ནས་ཤེས་ར་ད་ཆུ་བ་ཕེ་ར་ཤེས་ར། ད་ཅུ་ཁ་མེ་ཏོག་གི་གོང་ ཀེ་ར་འདི་ར་མ་མ། དུས་ཤོག་རེད། ཀེ་ར་འདི་ར། ཀེ་ར་འདི་ཀེ་ར་བྷ་རའུན་གཅིག་ཡོད་རེད་ཨ་ནི། ཨ་ལེ་བྷ་རའུན་འདི་ར། གོང་ཆུ་པོ་ཡིན་རེད། མར་ཀུ་ཀ་ལར་གཅིག་ཡོད་རེད། ཤི་ན་རྙིང་པ་རེད། ངས་ནོར་གྱི་ རི་བིའུ་ར་ཟེར། ཀེ་ར་གོང་ཆུ་པོ་རེད་གོང་ཆུ་པོ་ཡོད་ན་དེ་ཆེ་མི་འདུག་ང་དམར་པོ་ཅིག་ཡོད་ཡོད་མེ་རུན་ཅིག་ཡོད། What you know about me? ཨ་ཞང་ང་འདྲེ། ཨ་དེ་ཡོད་དེ་ན་ཞང་། ཨ་ཞང་སི་ལེ་རེད་ད་སི་ལེ། མ་རེད་དོ། ང་ཡོད་ར་ཡོད་འོན་ཏེ་ཟེར་མ་མཐོང་བར། ཨོ་ད་ང་ཕྱུ་པ་ཨ་ནི་ཁྱོང་བ་ཡ་ལོ་སར་ལ། དུ་མ་ཧེ་མེད་ད་ང་ཕྱུ་པ་གཉིས་ཀའི་ནང་དུ་ང་འདི་ཡོད་གཟི་བརྗིད་ས་ཉོ་འདུག་ད་ཡང་འདི་གི། འདི་ཁམས་ཆེ་ར། ཁམས་ཆེ་ར་འདི། ལོ་རྟག་པར་ངོ་མ་གཅིག་གཅིག་ཟེར་འདུག་ང་ཕྱུ་པ། འདི་ཡོད་ངོ་ནོར་ལ། འདི་ཡོད་ཁྱེད་ངོ་ནོར་གཟི་བརྗིད་ས་ཉོ་འདུག་འདི། ཁམས་པ་ཞིག་འཁྲབ་ད། ཁམས་པ་ཞིག་ག་འདྲས་འཁྲབ་དགོས། སི་ཊེབ། ཁམས་ཞིག་ག་འདྲས་འཁྲབ་དགོས། ཧ་གོ། སློབ་གྲྭ་རུ་འཁྲབ་དགོས་མ་རེད། ཨེ་འགྲོ་ཧ་མེད་བོད་གཞས་པ་ཧ་གོ་ཁམས་གཞས་ཡིན་མིན་གཅིག་གཞས་ཡིན་མིན་འགྲོ་ཧ་འདི་ར། འདི་ང་ཚོ་ཁམས་གཞས་གཞན་པ་ག་རེ་བོད་གཞས་ག་རེ་ཡིན་མིན་ཧ་གོ་མེད། ཡ། ཚང་མ་བོད་གཞས་རེད། ཡ། དྲང་པོ་བྱས་ང་འདི་ཧ་མེད་ཁམས་གཞས་འདི་ ཨ་མདོ་ཁམས་པ་དབུས་གཙང་ལ་ཡོད་མ་རེད། ཚང་མ་གཅིག་པ་ང་ཚོ་བོད་པ་གཅིག་པ་རེད་ལོ། ཏོ། འོ་ནི་ང་དབུས་གཙང་དང་ད་འདི་ང་ཁམས་པ་དང་ཨ་མདོ་དང་གང་ཚ་གྱོན་གྱི་གི། བོད་པ་ཞིག་རེད། ཨ་ཅི་ཅོ། འོ་ནི་ང་དབུས་གཙང་ར། ཁྱོད་དབུས་གཙང་ར། ཡ་དབུས་གཙང་འགྲོ་དབུས་གཙང་། དབུས་གཙང་ལ་འདུག་གོ། སེ་ང་གང་ས་གྱོན་ས་དབུས་གཙང་ངེ་ད་འདི་ཁམས་ཆེ་ར་ཧན་ད་ང་འདི་ཨ་མདོ། ཨ་མདོ་ཅེ་གྱོན་ཉོ་འདི་ངེ་ཨ་མདོ་ར། Yeah, nice. གང་ས་གྱོན་གྱོན་ད་ང་། ང་སུམ་བརྒྱ་གི་ད། ང་ཆི་ན་པང་། སྙོམས་སི་ད། ཁྱོད་ཉོ་ཀུན་ཕ་ཤོག་ད་ཆོ་ཡོད་ད་ཆོ་ད་ཧང་མི་ཏུ་ཁྱོད་ར་ཕ་ལེན་ང་ང་ཤ་མི་ཁྱོད་ར་ཤ་ཡོད། ཕ་ལ་སྐད་ཚ་ཨ་མ་གཏོང་བ། ཁོ་མ་རབས་ཚོགས་འདུག་ཁ་ཅིག་ད་ང་ཅན་བྱས་བསྟན་པས། ག་རོ་གོ་དུ། མ་ཡ་མ་ཚུད། ངུ་ན་དོད་དོད་པོ་དེ་ཙི་ཙི་ཞུས་ར། ངུ་ན་དོད་མི་འདུག་གྱོ། ཁ་ཙི་ཙི། འདི་གས་རྒྱུག་དེར་ད། ཐེག་ཆུང་300་བཙལ་ཟེར་མོ་ཡ། ད་ཁ་རི་སི་ལོ་དང་། ད་ཁྱོད་ཐེག་ཆུང་བཙལ་ཁྱོད། ད་ང་རྒྱུག་ཤ་ལོས་རེད། མོ་ཐེག་ཆུང་300་བཙལ་ཟེར་ཡོད་ང་300་བཙལ་ཡིན་པ། ཨ་ཡ། ད་འདི་ང་རང་གཉིས། ད་ལོ་གུང་ང་འོང་སྲིད་དུ་ཡོད། འདི་བྱེད་ཡིན་ལོ་ད་གཟུགས་པོ་བཟོ་ཡིན་ལོ་ད། འདི་གོམ་པ་རྒྱག་འདི་གོང་ཆེ་ན་ཡོད། ཡ་ད་ག་ལེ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 ་ཕབ། གོ་ཡི་གོར་གྱི་ད་མ་ཕབ་དུས། མོ་རྩེ་མ་མྱོང་རེད་དེ། ཁོ་འདུག་མི་འདུག་ཡ། མོ་ཅི་ཏིས་གོམ་པ་རྒྱག་རུ་ལོས་ལོས་ཞིག་མ་དེ་ཏིས་ཞིག་ག་ཡོད་མེད་ན། ད་རྒྱུག་ཤ་ཤི་ལོ། ཨོ་ཁེ། རྐང་པ་མ་སར་ཆགས་སར། མགོ་རང་ནས་རྐང་པ་མ་སར་དགོས་མ་རེད། ཅུང་ཞིག་ཐང་ཅིག་ཨོ་ཁེ། ད་ཧ་དེ་ལ་གོམ་པ་ཞིག་རྒྱག་དང་མེད་ད། ཨོ་ཁེ། ཙེ་ཙེ་ཤུགས་རྒྱབ། Come on. འོ་ཅི་ཏིས་རེས་ཞུ་ཏིས་རེས་ཞུ། འོ་ཅི་ན་ཁྱོད་ལམ་སང་བབ་པ་ཡོད་མ་རེད་ཧོ་གྱོ། གོམ་པ་རྒྱག་རུང་ཕྱིན་དེ་ལོག་ཏིས་གོམ་པ་རྒྱག་རུང་ཕྱིན་ཁྱོད་གོམ་པ་རྒྱག་མ་ཟེར། Next time གོམ་པ་རྒྱག་མ་འདུག་ཏིས་རྒྱུག་ཤ་ལོས་ཟེར། གཟུགས་པོ་ཐང་པོ་དེ་ཡིན་ལོར་ད། ཨོ་ཁེ། ང་གི་སི་པིཌ་པར་གོ། དེ་རེད། དེ་ཡིན་སོང་། 7། ཨོ་ཁེ། ད་རྒྱུག་ཤ་ལོས་ད། ང་ཤིག་བྲིས་འདུག Oh my god. Anyways ད་རང་རེད་ད། རྒྱུ་ཆ་ལོས། Bye guys. Holy.